Welcome back to Buzep channel. ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད་བ། ང་བདེ་པོ་བདེ་རྐྱང་རེད་ད། ཨ་ནི་དང་པོ་ཉིད་ལ་ཡང་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། ག་ཅི་ལ་ད་ཁ་སང་བརྙན་ཐུང་ལུགས་ནས་ཚང་མ་ཡག་པོ་ལྟ་ཟེར་བ། ཨ་ནི་ད་དེ་ལ་བོད་པ་ཕེབས་རྒྱུ་ཚོ་ཡོད་ར། སྙིང་རྗེ་ཁ་སང་སླེབས་སོང་། ཁ་ལག་ཡོད་ད་ཁ་སང་ང་སྒོ་ཕྱེ་མ་ཁ་ལག་ལས་ཀ་ཚར་མ་སོང་། དེ་རིང་གི་དེ་ལས་ཀ་བྱེད་འདོད་ད། དེ་ཡང་སང་ཉིན་ད་སང་ཉིན་ནི་སྒོ་ཕྱེ་ཡིན། སང་ཉིན་ནི་སྒོ་ཕྱེ་ཡིན་ར་ནི་འོ་དེ་ད་དེ་རིང་ད་ལྟ་པུ་ར་གྲ་སྒྲིག་བྱེད་འདོད་ཡོད། ཨ་ནི། ཁ་ཤས་སྙིང་རྗེ་ཧ་གོ་ས་མ་རེད། ད་ས་ཆ་འདི་ཡོད་ང་ཚོ་ག་ཟ་ཁང་འདི་གོ་ཡོད་མེད་ཡོད། འོ་དེ་ལ་དུས་ཤིག་འགྲེལ་བཤད་རྒྱག་དགོས་དྲན་སོང་། ཁ་སང་ཕོན་སླེབས་སོང་སྙིང་རྗེ། ག་བ་ནས་རེད་ག་བ་ནས་རེད་ག་བ་ནས་རེད་ལབ་ནས་ཡོད། འོ་དེ་ལ་ཡོད་ད་ངས་ག་ལབ་དགོས་རེད་ན་ཡོད་ཁ་སང་། ཨ་ནི་ལབ་དགོས་དྲན་སོང་། གལ་སྲིད་ཁྱེད་རང་ཚོ་ལ་ས་ཆ་འདི་མ་རག་ན་ང་ལ་ཕོན་གནང་དེ་རེད། ང་ཕྱི་ལོགས་བར་དུ་སླེབས་ཀྱི་རེད་མེན་གེ་ཊི་བར་ཡོད། ད་ལྟ་ང་ཚོ་ཕ་ནས་ད་མེན་ནས་འཛུལ་ར་མ་དྷོ་པུ་རི་ཡོད། མ་དྷོ་པུ་རི་ཅོག་ཡོད། མ་དྷོ་པུ་རི་ཨོལ་མ་དྷོ་པུ་རི་ཡོད། འོ་དེ་སླེབས་ར་ཨ་ནི་ATM ཅིག་ཡོད། SBI གི་ATM ཅིག་ཡོད། འོ་དེ་ག་རང་འགྲམ་ལ་ཡོད། ཤི་བ་མར་ཀེ་ཊི་ལབ་ནས་ཡོད། གང་ལ་ཡོད་བོར་ཆེན་པོ་ཡོད། ཤི་བ་མར་ཀེ་ཊི་ལབ་ནས་ཡོད། འོ་དེ་ག་རང་ག་ལི་ནང་འཛུལ་ཡོད་རེད་ད། དེ་བར་དུ་སླེབས་ས་ན་ཡོད། ཨ་ནི་ང་ལ་ཕོན་བཏང་ན་འགྲིག་རེད། ང་ལེན་ག་ཡོང་གོ་ཁྱེད་རང་ཚོ་ལ་ཡོད། ཨ་ནི་ཁ་སང་སྒོ་ཕོན་པེ་ལི་འདུག་སྒོ་ཕྱེ་ད་སྒོ་ཕྱེ་ད་ག་ལ་འོ་རེད། སྒོ་ཕྱེ་ཡོད་རེད་པས་ལབ་ཡོད་འདུག་ར། ཨ་ནི་འོ་དེ་ད་སང་ཉིན་ང་ཚོ་སྒོ་ཕྱེ་ཡིན། ད་དེ་རིང་པུ་ར་གྲ་སྒྲིག་བྱེད་དུ་ང་ཚོ་ཡོད། འདི་ཚོ་པུ་ར་བླུགས་དུ་ཡོད། འདི་ནང་བླུགས་དུ་ཡོད། ད་སང་ཉིན་གྲ་སྒྲིག་བྱས་ཡོད་པ་བེ་ལུ་ཁུར་གཙང་མ་གཙང་རྐྱང་ཡོད། འོ་དེ། ཨ་ནི་ད་སང་ཉིན་ར་ནི་པྲེག་ཊིས་ར་ཡིན་ར། ཨ་ནི་ད་དེ་རིང་ངོ་ལ་པུ་ར་གྲ་སྒྲིག་བྱེད་ཚང་མ་བྱས་པ། ཁ་སང་ནི་ང་ལས་ཀ་འདི་ཚར་མ་སོང་ཡག་པོ་ཞིག་ཡོད། འོ་དེ་ད་ང་ལ་ཕོན་བཏང་རྒྱུ་འདུག་པུ་ར་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད་ར། འོ་ནི་འོ་ར་ཕེབས་རོགས་བྱེད་ལབ་ཡ་ཚང་མ་ལ་འབོད་ཀྱི་ཡོད་ར། ཁ་ལག་ཞིམ་པོ་ཡོད་ན་རེད་མེད་ན་ཐེངས་མ་གཅིག་ཕེབས་རོགས་བྱེད་རོགས། ཨ་ནི་ཞིམ་པོ་འདུག་མི་འདུག་རྗེས་ལ་ཧ་གོ་རོགས། ད་ང་ཡང་ཡག་པོ་ཡོད་ཡོད་ཁྱད་པར་ཡོད་ལབ་ཀྱི་མེད། ད་གཅིག་ཕེབས་ཀྱི་ར་ནི་ཧ་གོ་ལ་ར་བྲོ་བ་འདུག་རོགས། ཞིམ་པོ་ཡོད་ན་ཨ་ནི་ཡ་ཡ་ཡ་བསྐྱར་དུ་ཕེབས་ཀྱི་རོགས། ཞིམ་པོ་མེད་ན་ཨ་ནི་ཐེངས་མ་གཅིག་ཟ་ནས་ནི་འགྲོ་བྱ་གི་རེད་རོགས། འོ་འདི་ད་ཡིན་ནའི་ང་རང་གིས་གར་ཐུབ་ཐུབ་ཡ་ཡག་པོ་བྲིས་ལབ་དགོས་ར། གཙང་མ་ཡག་པོ། ཁ་ལག་ན་ཁ་ལག་བཟོ་མཁན་ནི་ང་རང་གིས་རང་རེད་ད། གཡོག་པོ་ཡོད་རེད་དེ་གཡོག་པོ་ཡོད་ད་ད་ལྟ་ད་ཡོད་མ་རེད་དེ། ད་གཡོག་པོ་ཉི་མ་གསུམ་བཞི་ཞིག་ན་སླེབས་ཀྱི་རེད་དེ། ཁ་ལག་ང་ཚོ་གིས་ཞུ་ད། ཁ་ལག་རྒྱ་རོང་ལ་བཏིང་མ་རེད། ཁ་ལག་ང་རང་ཚོ་pure, not for རྒྱ་རོང་, only me and my wife making khana ལས་བྱེད་འོ་དེ་རེད། ཚང་མ་ལ་ཡོད། ཁ་ལག་ང་ཚོ་ད་གར་ཐུབ་ཐུབ་ཡ་ཞིམ་པོ་དང་ཡག་པོ་སྤྲད་གི་བར་དུ་དམིགས་ཡུལ་བྱེད་ཀྱི་ཡོད་རོ། འོ་དེ་གི་ཨ་ནི་ག་དུས་དེ་ལ་ཕེབས་ན་ཨ་ནི་ངེད་ལ་ཕོན་བཏང་རོགས་བྱེད་རོགས། ཡང་མིན་ན་ང་ཚོ་སང་ཉིན་འབྱོར་གྱི་འདུག་ཨ་ནི་ཁོ་རུམ་དགོས་འདུག་ན་ནི་འོ་དེ་ལབ་རོགས་བྱེད་རོགས། མ་རེད་རུམ་བི་ཡ་འདྲ་བོ་རེད། ད་ཚང་མ་གོང་གོང་ཡོད། རྒྱ་གར་འདྲ་བོ་རེད། ད་རྒྱ་གར་ལ་ཉལ་ཞིག་མི་100་200་མང་ཡིན། ཁ་ལ་ཉལ་ཞིག་ན་པ་ལང་ཡོད་རེད། བཱཐ་རུམ་ཨེ་ཊེཆ་ཡོད་རེད། AC ཡོད་རེད། མ་རེད། འོ་འདི་ད་ཉལ་ཞིག་མི་100་200་ཐེ་བ་འགྲོ་ཡིན་མ་ཤེས་པ། ཕྱི་ལོགས་རག་གི་འདུག་ཡིན་ནའི་ཕྱི་ལོགས་རག་རྒྱུ་འདི་ད་ས་ལ་ཉལ་རེད། གདན་ནི་ཡོད་མ་རེད། ཨ་ནི་བཱཐ་རུམ་ནི་ཕྱི་ལོགས་ཡིན་གྱི་རེད་རོ། འདི་ག་ས་ང་ད་ཉི་མ་ཚོང་རྒྱག་ས་ར་ང་ཧ་གོ་གོ་ད། ང་ཞུ་ཡག་པོ་ཡོད་ལབ་ཡིན་མིན་ད་ཡིན་ད། ང་རུམ་འདི་ལ་པ་རའི་ཝེ་སི་རག་གི་རོ། གསང་སྤྱོད་དང་པུ་ར་སུ་རུ་ཁང་པ་ནང་ལོགས་ཡོད་ར་པ་རའི་ཝེ་སི་རག་གི་རེད། ཨ་ནི་ཞལ་ལག་ནི་ཡོད་ད། གཙང་མ་ཡག་པོ་ནི་དེ་ཡི་རང་ཚོ་ཡོད་རོ། མ་རེད། ཁ་ན་ན་ཡང་བོད་པ་རོ་ཡ་སྤྲད་དགོས་ཡོད་ར་གཙང་མ་གཙང་རྐྱང་། ཁྱེད་རང་ཚོ་ད་ལྟའི་ལ་ང་འགོ་ཚུགས་འགོ་མ་ཚུགས་ན་དོ། བོ་ལར་བོ་ལར་ལ་ར་བྱས་འདིར་མ་PK བ་སོགས་ལ་ཡོད། ལ་ལ་ཚང་ད་བོད་པ་པུ་ར་ཧ་གོ་ཡོད་རེད། PK བ་སོགས་ལ་ལ། འོ་འདི་ག་རང་ག་ལི་ན་རེད་ཉག་འོ་འདི་ན་འོ་འདི་ན་ཡོད་ད་SK ལ་ལ་ད་འདི་པ་ར་ཞིག་འོ་འདི་པ་ར་ན་ཡོད་ཉག་འདི་ནས་ཡར་སོང་ན་ཊི་བེཊ་ལ་ལ་ཡོད། འོ་འདི་ནས་ད་འདི་ཤེས་འོ་འདི་ག་པ། ད་རུམ་ག་ཅི་ནི་དེ་ཚོ་ལ་ཊུར་བྱེད་ས་ཡིན་ཁ་སང་འོ་འདི་ག་རང་རེད་རུམ། མ་ནི་ཡང་མི་ཡང་སྐད་ཆ་གཅིག་འདྲ། ཁ་ཤས་འགོ་ཚུགས་མི་འདུག་ཟ་ཁང་འདི་ག་བ་རེད། ས་ཆ་ག་བ་རེད་འདྲ། ཨ་ནི་ཇུས་གཏོགས་པོ་ཇུས་གཏོགས་པོ་འདྲ་ར་ཚང་མ་ཁྲོམ་ཞིག་ར་ཁ་ཤས་མོ་འདྲ་ཡོད་ར། འདི་ཨ་ནི་རེད། ཨ་ནི་འདི་ཨ་ནི་འདི་ཇུས་གཏོགས་པོ་ཁ་ཤས་ལ་ལ་ཅ་ལག་ཉོས་བྱུང་སོ་ཡ། འདི་ཨ་ནི་ལ་ལ་ཡང་མར་ལས་ད་ཨ་ནོ་ཞིག་རེད་ཡང་ཚང་མ་ཞིག་ང་ཅ་ལག་བཟོ་ཡ་མ་ར་ཟ་ཁང་ར། ཨ་ནི་འདི་ངས་ཁ་ཐུག་འདི་ཨ་ནི་ལ་ནི་དུས་དང་། མ་ཡིན་ནའི་ཡང་ཨེ་འགྲོ་ལེ་ད་ད་བྱུང་ན་ཡང་འདི་ཨ་ན་མ་ལབ་ལེ་ད་ཇུས་གཏོགས་པོ་རེད་ད་ཅ་ལག་ཉོ་ས་ད་རྒྱ་གར་ཚང་མ་ཧ་གོ་ར། ཨ་ནི་འོ་ཞུ་འདི་ཨ་ན་ཡིན་པ་འདི་ཨ་ན་ད་དེ་ལེ་མི་སྐྱོ་ཧ་གོ་ར་བོད་པ་ད་འོ་ཞུ་ཡང་ང་གཉིས་ཡང་ཇུས་གཏོགས་པོ་འགྲོ་རེད་ར། ཨ་ནི་མི་ཞི་མ་ཡུ་ཊུབ་པར་ཞི་མ་ཡོད་ར་ད་འདི་ཨ་ན་ཅ་ལག་ཉོ་ཡས་ནོ་ར་འོ་ཞུ་ཇུས་གཏོགས་པོ་ར་ན་འགྲོ་གོ་ར་ཇུས་གཏོགས་པོ་ར་ན་འོ་ལེ་འདི་ཨ་ན་ལེ་ཅེ་ཧ་གོ་ཞུ་ཧ་གོ་ན་འགྲོ་གོ་རེད། ཨ་ནི་ཚང་མ་ལ་ཉོ་ཅ་སང་ཉིན་ནས་ཨོ་པེ་ནིང་ཡིན་ལ་ཨ་ནི་སང་ཉིན་ཡོ་དང་ཤོས་ལེན་ཉེར་ཅང་འོ་དེ་ང་པི་སི་ལ་ཡ་མི་ཕྲི་ཡིན་ད་ལོ། མང་པོ་བྱས་མི་འདུག་ར། དང་ཤོས་ལ་ཉེ་ཤོས་མ་རེད། བོ་ནི་ངའི་དང་ཤོས་དང་འོ་དེ་ང་ཡ་པི་སི་ལ་ཡ། ཨ་ནི་ད་ལྟ་ཨ་ནི་མི་ལ་མི་ར་མི་ལ་འདི་ར་ང་རེ་ཉི་མ་ཞིག་ད་ལྟ་ཡ་མི་ལ་ཉི་མ་ཉི་མ་ཁ་ཤས་བྱས་འདི་ར་ཉི་མ་ཁ་ཤས་བྱས་མི་ལ་ནི་མི་ལ་ལི་ནི་ཡ་ཁ་ལག་ཟ་མཁན་ཞིག་དང་ང་རེ་གཉིས་ར་ཡིན་ད། ང་རེ་གཉིས་ལག་པ་འདི་ཟ་ཡིན་ར། ང་རེ་ལག་པ་འདི་ཟ་ཡིན། མི་ལ་འདི་ཧེལ་པར་རོགས་པ་བྱས་ཡ། ལྐུགས་ལོས་ད། ཁ་ལག་མ་བྱེད་མ་བྱེད་ང་རེ་གཉིས་རང་ཡིན། ཨ་ནོ་ཆེ་འདྲ་ང་གཉིས་གྲོ་ལྟ་ཡིན་ན་ཨ་ཚང་ཕེ་རོ་བྱེད་ལ། ཨ་ས། ངའི་རུམ་འདི་ལ་ག་རེ་ཡོད་ན་ཝའི་ཕའི་ཡོད་རེད། ཝའི་ཕའི། ཝའི་ཕའི་ཕི་རི་རེད། ཝའི་ཕའི། ད་ཚང་མ་ལ་ཨིན་ཊར་ནེཊ་དགོས་ལ་ད་དེང་སང་། འོ་འདི་ང་འདི་ན་རུམ་ནང་ལ་ཡང་ཝའི་ཕའི་ཡོད་རེད། ཐོག་ས་གསུམ་ཡོད་རེད། གསུམ་ཆ་ལ་ཝའི་ཕའི་ཡོད་རེད་རོ། ཨ་ནི་ཁྱོད་ཚོ་ཕེབས་ཐུབ་ན་ནི་ཡག་པོ་ཡོད་རེད། ང་ཡིན་ན་སེམས་པ་ཁོག་སོང་ཟེར་རེད། ཐུག་པའི་ཁྲོ་ཤ་ད་ཁུ་ལུ་མ་ན་ལི་ཐུག་པའི་དེ་ད་ཁུ་ལུ་མ་ན་ལི། རང་ཚོ་ཕེབས་ན་ནི་ཡོད། ད་ང་ཚོ་ད་ལོ་གླེང་རྒྱུ་དེ་ང་ཚོར་སྒོ་ཕྱེ་གི་རོ། ཡང་མ་འོངས་པ་པའི་ང་ཚོ་གླེང་གི་རོ་ད། རང་ཚོ་ད་ཅི་ཁུ་ལུ་མ་ན་ལི་ཐུག་པ་སྐད་གྲགས་རེད་ད། ཁུ་ལུ་མ་ན་ལི་ལ་ན་ང་རང་གཉིས་ཐུག་པ་སྐད་གྲགས་ན་མི་ད། ཁུ་ལུ་མ་ན་ལི་ཁུ་ལུ་མ་ན་ལི་གི་ཐུག་པ་ཅི་ཁྲོ་ཤ་མ་རང་དེ་སྐད་གྲགས་འོ་དེ་རང་ཁྲོ་གཅིག་པ་གཅིག་རྐྱང་སོ་མི་ད། ལོ། འོ་དེ་ནི་རེད་ད། ཚང་མ་ལོ་ཕེབས་ཤག་ལོ། རང་ཚོ་ཕེབས། ཨ་ནི་རུམ་ག་ཅི་ཀར་ཅི་ད། འོ་དེ་ཡང་གོ་དེ་དང་ཨན་ཏིན་གཉིས་ཀ་ལ་ཤ་འོ་ར་སིན་ཤོར་གིན་ཤེར་ཞུ་ཤག་ལོ་མི་ཚང་མ་ལོ། རུམ་གོ་ན་ལ་རུ་ཤི་ལོ། ཨེ་སི་དང་ཨེ་སི་མི་རྒྱུ་གཉིས་ཀ་ཡོད་ལོ། ཨ་ས། རང་ཚོ་ཕེབས་ན་ནི་ད་ང་ཚོ་ད་ལོ་གླེང་རྒྱུ་དེ་ང་ཚོ་ལ་སྒོ་ཕྱེ་རེད་ར། ཨ་ནི་རྗེས་མ་བི་ཡང་ད་ང་ཚོ་ཡང་རང་ཅག་ད་འགྲིག་ཤག་ང་ཚོ་བོད་པ་ཕེབས་ཀྱི་འདུག་ལ་ནི་ཡང་ང་ཚོ་ཡང་ཅིག་དམིགས་ཡུལ་ཞིག་གིས་རོ། འོ་འདི་ར། ཕེབས་རོགས་བྱེད་ལ་ཡང་བ་ནི་ཁ་སང་ནས་ཕེབས་རྒྱུ་ཚོ་ཁ་སང་ནས་ཕེབས་རྒྱུ་པུ་ར་ལ་ནི་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡོད་རོ། ཨ་ནི་ཁོང་ཁྲོ་ཅན་མ་ཟ་རོགས་བྱེད་ལ་ཡང་ཡིན། ཁ་ན་ལ་ང་རང་ལས་ཀ་མ་ཚར་ནས་ལྷག་སོང་ར། འོ་འདི་གི་ད་འོ་ཕྱི་ནས་འདི་ཏིས་ད་ད་ཏིས་ཅིག་འཐུས་ཤོར་ཆགས་སོང་ད། བོད་སྐད་ཐོག་ནས་ཞུས་ན་འཐུས་ཤོར་ཆགས་སོང་། ཨིན་ཇི་སྐད་ཞུས་ན་ལེཊ་ཆགས་སོང་། འོ་དེ་གི་ཨ་ནི་ཚང་མ་ལ་དགོངས་དག་ཞུ་གི་ཡོད། ཨ་ནི་སྐུ་མཁྱེན། ད་ང་རང་གི་འབོད་སྐུལ་རང་རེད་ད་དེ་ཕེབས་རོགས་བྱེད། ཨ་ནི་ཡ། ད་ལྟ་ཡ་ང་ཚོ་སང་དེ་ས་ཡོད་ར། ང་ཚོ་ལ་སང་དགོས་ན་སང་འོང་ངེས་ར། སང་ལ་རུ་བྱེད་ལོ། སང་དེ་སེ་ཁྱོད་ཡང་སང་ཡོད། སང་དགོས་ན་ལ་ནང་ནས་སང་དང་གི་ལོ། ཨ་མ་འདྲ་མེད་སང་དགོས་ལོ། འོ་དེ་ཁྱེད་རང་ཚོ་ལ་སང་དགོས་ན་འོ་དེ་མཉམ་དུ་ཞུ་རུ་ལ་རོགས་བྱེད་རོགས། ཨ་ནི་ཁ་ཅིག་ལ་ན་ད་ཚང་མ་ཅ་ལག་དེ་བ་ལན་ལི་རོགས། ཨ་དེ་ནས་ང་འགྲམ་ནས་ཌའི་རེག་ཁྱེར་ན་འགྲིག་ས་རེད་ལ་ཡང་པ་སང་དགོས་ངེས་དེ་ཚོ་ལ། ངས་ད་ཁ་སང་སང་ཁོང་ལ་ཕར་བཞག་ཡོད་ད། སང་ཀི་ལོ་ཁ་ཤས་ཤིག་ཕ་ནས་ཕ་ཨ་མ་ཁོང་ཚོ་ལ་བཏང་རོགས་བྱེད་ལ་ཡང་པ། གཞན་པ་ཨ་ནི་ད་ཨ་མ་ཁོང་ཚོ་ལ་མེད་རེད། འོ་དེ་རེད། ཁྱེད་རང་ཚོ་རྗེས་ལ་ཡང་སང་དགོས་འདུག་ན་ང་ཨ་ནི་ཁོང་ཚོ་མ་ཡོང་དུས་ཁྱེར་ནས་ཤོག་ལ་ཡང་ནི་ཁོང་ཚོ་དེ་ལ་ང་ཟ་ཁང་ལ་བཞག་གི་རོགས། ཁྱེད་རང་ཚོ་དེ་ནས་ཌའི་རེག་ཁྱེར་འགྲོ་ན་འགྲིག་གོ་རེད། ཀི་ལོ་ག་ཚོད་དགོས་ན་ཀི་ལོ་1་དགོས་ན་རེད། ཀི་ལོ་5་དགོས་ན་རེད། ཀི་ལོ་10་དགོས་ན་རེད་ལོ། འོ་འདི་ཚང་མ་ལ་འབོད་སྐུལ་ཡིན་རོ། འོ་ཡ། Table number 2, table number 2, waiting table number 1, 2. བུ་ཚེབ། བུ་ཚེབ་ཀ་ཚེ་འདི་ལ་རྒྱབ་སྐྱོར་གནང་རོགས་གནང་ཚང་མ། ཚང་མ་ལ་དངོས་གནས་བར་སྙིང་ཐག་པ་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ང་རང་གིས་ལ། ད་མ་འོངས་པ་ཡང་གཅིག་སྒོ་ནས་ཡང་རང་ཅག་ལས་ཀ་འདི་ཡང་རང་ཅག་བྱེད་ཡས་ཀྱི་ང་ཚོ་ཡི་རེ་བ་ཡོད་རེད་བ། མ་རེད། ད་ད་ལོ་ཟིན་ན་ཨ་ནི་རྗེས་མ་འདི་ལས་ཏིས་ད་ཡར་རྒྱས་མང་བཏང་ཡས་ཀྱི་ང་ཚོ་དམིགས་ཡུལ་འགྲོ་བཞིན་རེད་བ། ད་ད་ལོ་བོད་པ་མང་པོ་ཕེབས་ན་ང་ཚོ་རང་ད་ང་རང་ཚོ་དམིགས་ཡུལ་དེ་འགྲུབ་ན་རྗེས་མ་ཡང་ང་ཚོ་ཏིས་ད་ག་རེ་འགྱུར་བ་བཏང་དགོས་ང་ཚོ་འགྱུར་བ་བཏང་གི་བཏང་གི་བྱེད་ཀྱི་ར་རུམ་འདི་ཚོ། མ་རེད། ད་ད་ལོ་ད་ང་ཚོ་རུམ་འདི་ཚོ་པུ་ར་གཙང་མ་གཙང་རྐྱང་བཟོས་པུ་ར་བྱས་ཡིན་པ་ཡིན། ད་ནི་ད་བརྗེ་པོ་དེ་འདྲ་ད་རྒྱག་ཐུབ་མ་སོང་། ག་རེ་ལབ་ན་ཡང་ཆང་ཡུལ་དེ་ཡང་འདང་མི་འདུག་འོ་དེ་ཡང་འོ་བྱས་ད་ང་ཚོ་འོ་དེ་ཚོ་བརྗེ་པོ་རྒྱག་མེད་དེ། དེ་ནས་གཞན་པ་ད་རུམ་ཁྱེད་རང་ཚོ་ལ་དགོས་ཡ་དེ་གཙང་མ་ཡག་པོ་རག་རེད་ད་རོ། མཉམ་དུ་ཨེ་སི་ཡོད་རེད། ཝའི་ཕའི་ཡོད་རེད། མ་རེད། ཨ་ནི་རུམ་ཕྱི་ལོགས་ལ་ཁ་ལག་མེ་ནུ་ཡོད་རེད། མ་རེད། ཨ་ནི་རུམ་ནང་ལ་རུམ་བར་དུ་སྐྱིད་རེད། ངས་གང་རུམ་ནང་བར་དུ་སྐྱིད་རེད་རོ། ཞོགས་པ་བྲེག་ཕ་སི་ལན་ཆི་ཌི་ནར་རུམ་ཁོ་རང་ནང་ཨོ་ཌར་སྤྲད་ན་ཡང་རུམ་ནས་ང་ཚོ་ཡང་རུམ་ནང་ལ་ཕེ་ལེ་ཤིན་སྐྱིད་རེད། འོ་འདི་ལ་ཡིན་པ་ཚང་མ་ལ། ཁ་ཐུག་ཐུག་ཕེབས་རོགས་བྱེད། སྐུ་མཁྱེན་ལ་ཡ་ག་ཚོད་ཕེབས་ཐུབ་ན་ཕེབས་རོགས་བྱེད། ད་ང་ཚོ་རེ་བ་ཞུ་ཡོད་རོ། ཚང་མ་ལ་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད། ཚང་མ་ལ་ཅ་ལག་ཡག་པོ་རག་པའི་སྨོན་ལམ་ཡོད། ཨ་ནི་རོགས་རེད་ད། འོ་ཡ། ཚ་པ་ཞིག་འདུག་ད་ཇོ་བོ་རུ་མ། Very, very hot in Zitokpur. སྨྱོན་པ་ཅ་ལག་ཟེར་ཇོ་བོ་རུ་མ་ཁ་སང་ང་ལས་ཀ་བྱེད་བཞིན་ཡོད་ཇོ་བོ། ལས་ཀ་ཚར་ར་མི་འགྱུར་རོ་མཐོང་ཟེར་ང་རང་ང་ར་ཡོད། ད་ང་རང་གི་གཅིག་པུ་ར་ཡིན་ཟེར། ང་ད་གཡོག་པོ་ནི་ཡོད་མ་རེད། ད་གཡོག་པོ་ང་ཚོ་ཕོན་འགྲོ་བཏང་ཟེར། ད་ལས་ཀྱི་ཡོད་མེད་ང་ཚོ་ཧ་གོ་མེད་དེ། ད་ཡིན་ནའི་ད་ང་རང་གི་ག་ཚོད་ཐུབ་ཐུབ་ང་ཚོ་བྱས་རེད་ད། གཡོག་པོ་གཉིས་གསུམ་ཞིག་ད་རིང་གི་སེང་ཚ་རུ་དེ་ལས་མི་ཡོད་རོ་བྱོས་རོ། ལས་ན་ནི་ཡག་པོ་རེད་རོ། མ་ལས་ན་ནི་ཡང་ང་ཚོ་ང་རང་ཚོ་ད་ག་ཚོད་ག་ཐུབ་ཐུབ་ང་ཚོ་ཡིན་ད་རང་ཚོ་ལ་དེ་བྱེད་རེད་མ་རེད། ག་ཚོད་སེ་བ་བྱེད་ཐུབ་ང་ཚོ་གཉིས་བྱེད་ཀྱི་རེད་ད་དེ་ལས། དེ་ལ་ཕན་ན། ང་རང་གི་ཐད་ག་ཚོད་བྱེད་ཐུབ་ན་ང་ཚོ་རང་ཚོ་བྱེད་ཀྱི་ཡིན་ད་ག་ལ་ན་རང་ཚོ་དོན་དག་ལ་ད་ངའི་སབ་སི་ཀ་རའི་བར་དང་བོད་མི་རིགས་དོན་དག་བོད་མི་རིགས་ཚང་མ་ཡིས་ང་ལ་རྒྱབ་སྐྱོར་བྱེད་ད་ང་ད་ཨེ་འདྲ་ཚོ་ཆགས་འདུག་ད་ད་ཅིག་བྱེད་དགོས་བྱེད་དགོས་རེད་ད་ད་ལོ་བྱེད་དགོས་རེད་ད་འུ་ཚོ་གི་རེད་ད་ད་ལོ་ཡག་པོ་ཆགས་ན་རྗེས་མ་ལོ་ཡང་འདི་ལས་ཡག་བཏང་གི་ཡིན་ལས་ཡོད་ཞུ་བ་འུ་ནི་འོ་ན། ཐེངས་མ་གཅིག་ཕེབས་རོགས་བྱེད་ཡིན་གཅིག་མིན་གཅིག་རོ། ཞིམ་པོ་ཡོད་ན་རེད་མེད་ན་ཐེངས་མ་གཅིག་ཕེབས་ནས་ཡང་མིག་ལྟ་རོགས་བྱེད་ག་འདྲས་འདུག་ཟ་ཁང་ནང་ལོགས་ལ་ཨེ་སི་ཡོད་རེད། ཨེ་སི་གཉིས་ཡོད་རེད། པང་ཁ་བཅུ་ཡོད་རེད། ཊི་ཝི་ཡོད་རེད། ཨེན་ཊར་ཊེན་མེན་ཊི་གི་རེད་རོ། དྲང་པོ་བཤད། ད་ལྟ་ཨེན་ཊར་ཊེན་མེན་ཊི་དགོས་འདུག་ན་ང་ཡོད་རེད་རོ། ང་ཡང་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་རེད་རང་ཚོ་ལ་རེད། མ་རེད། ཕེབས་རོགས་བྱེད་ཕེབས་རོགས་བྱེད་ཕེབས་རོགས་བྱེད། We are requesting. རོ་རོ་རོ། We both are request for all Tibetan. ག་ཚོད་ཕེབས་ཐུབ་ཐུབ་ཕེབས་རོགས་བྱེད། ག་ས་ནས་ཕེབས་སྐྱོང་ཚོ་ལ་དགོངས་ནས་བསྐྱར་དུ་ཞུ་གི་ཡོད། དགོངས་དག་སྙིང་ཐག་པ་ནས། ག་ཚོད་ལ་ན་ང་རང་ཚོ་ལས་ཀ་ཚར་མ་སོང་ར། འོ་དེ་གི། ད་སང་ཉིན་ད་དེ་རིང་ད་ལས་ཀ་ད་དེ་རིང་ག་འདྲ་མོ་བར་ཆད་ལས་ཀ་ཚར་གཏོང་བ་བྱས་རེད། ད་སང་ཉིན་ནས་ནི་ཨོ་པ་ནིང་ཡིན་ར། བྷི་རེག་ཕཱསྟ་དེ་ང་ཚོ་ཞོགས་པ། ཆུ་ཚོད་6་པ་ནས་ཆུ་ཚོད་11་བར་དུ་ང་ཚོ་ཞོགས་ཀའི་བྷི་རེག་ཕཱསྟ་དེ་རེད། ཨ་ནི་ཆུ་ཚོད་11་རྗེས་ལ་ང་ཚོ་ཡང་བྷི་རེག་ཕཱསྟ་དེ་བཟོས་ཐུབ་ས་མ་རེད་ལ་ཡིན་པ། ག་ཚོད་ན་ན། ཨ་ཉིན་གུང་དང་དགོང་དག་ཁ་ལག་གྲ་སྒྲིག་བྱེད་དགོས་ར། ཞོགས་ཀའི་བྷི་རེག་ཕཱསྟ་གཅིག་པོ་ཞིག་ལ་ད་བསྡད་ཐུབ་མ་ར་ཡ། འོ་དེ་གི། བྷི་རེག་ཕཱསྟ་དེ་ང་ཚོ་ཆུ་ཚོད་11་བར་དུ་ཊའི་མིང་རེད། 6 to 10, 6 to 11. ཞོགས་པ་ཆུ་ཚོད་6་པ་ནས་ཆུ་ཚོད་11་བར་དུ་བྷི་རེག་ཕཱསྟ་ཊའི་མིང་། དགོང་དག་ཕྱི་པོ་དེ་རང་ཚོ་ག་ཚོད་བསྡད་བསྡད་རེད་ད། ང་ཡོད་རོགས་ཡ། ཡང་ང་ཡི་འདི་རོགས་མཉམ་དུ། ག་ཚོད་བསྡད་བསྡད་རེད། མ་རེད། ཕོ་གསར་ཚོ་ལ་སེམས་ཁྲལ་མ་གནང་རོགས་བྱེད་ལེ། ང་རང་ལ་ཚང་མ་རག་གི་རེད་ལ་ཡ་བ། ཕེབས་རོགས་བྱེད། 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 We are requesting all अपना Tibetan भाई बहन ཚང་མ་ལ། ཡ་ཨ་ནི་ད་ལས་ཀ་བྱེད་དགོས་ར། ཨ་ནི། ད་རྗེས་ལ་ཡ་སང་ཉིན་ཨོ་པན་སང་ཉིན་འགོ་འཛུགས་བྱེད་ར། འགོ་འཛུགས་བྱས་དང་ད་ང་རང་གི་ཨིན་སི་ཊ་གྷ་རམ་ལ་བླུགས་བྱེད་ཀྱི་རེད་པ། ང་ཚོ་ཨོ་པན་ཡིན་ལབ་ནས་ཡོད། འོ་དེ་ཨ་ནི་ཚང་མ་སྐུ་ཕེབས་རོགས་བྱེད། ཕེབས་རོགས་བྱེད། ཕེབས་རོགས་བྱེད་ར། ཚང་མ་ལ་སྙིང་ཐག་པ་ནས་ཕེབས་རོགས་བྱེད་ལབ་ཡོད་པ། རུམ་པ་རའི་ཝེ་སི་རུམ་ལ་ཡ་ང་ཚོ་རུམ་དེ་ལ་པ་རའི་ཝེ་སི་རག་གི་རེད་པ་ཀ་རོ། ད་ཏིས་ཏིས་ཚོ་ཡོད་སྲིད་རུམ་ཡོད། ཨ་ནི་ཏིས་ཏིས་འདི་ཡོད་ཀྱི་ར། འོ་དེ་ལ་ཨ་ནི་ང་ཚོ་དགོངས་འགལ་མེད་པ་ཞུ་གི་ཡིན་ལབ་ཡོད་པ། ང་ཚོ་རུམ་དེ་ལ་པ་རའི་ཝེ་སི་པ་ཀ་རག་གི་རེད་རོ། དྲང་པོ་བཤད། ང་ཚོ་རུམ་འདྲ་འདི་འདྲ་མང་ང་ཡིན་ན་བི་ཝའི་ཕའི་ཡོད་རེད། ཨེ་སི་ཡོད་རེད། ཊོའི་ལེཊ་བཱཐ་རུམ་ཨེ་ཊེཆ་རེད། ནང་ལོགས་ལ་པ་ལགས་ཡོད་རེད། ཀམ་པལ་ཡོད་རེད། ཚང་མ་ཡོད་རེད། འོ་དེ་གི་རོ། འོ་དེ་གི་བོད་པ་ཅིག་ལ་རྒྱབ་སྐྱོར་གནང་རོགས་གནང་ལབ། ཚང་མ་ལ་རྒྱབ་སྐྱོར་གནང་གི་རེད། གནང་གི་འདུག་ར། གནང་གནང་ར་གནང་བཞིན་པ་རེད་ཤག་རོ། མུ་མཐུད་ནས་གནང་རོགས་གནང་ཞུ་ཡ། ཚང་མ་ལ་ཡ། ཚང་མ་ལ་ལབ་ཞུ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་པ། ཡང་ཅེ་ནལ་འདི་སྐུ་ག་ཚོད་ཤེར་བྱེད་ཐུབ་ཤེར་བྱེད་རོགས་བྱེད་ལབ་ཡ་མི་ལ་ཡ། ཐ་ན་བོད་པ་ད་མང་པོ་མི་འདུག་ར། ཡིན་ནའི་ཏིས་ལེགས་ཡོད་ད་སྙིང་རྗེ་དེ་རུ་མི་ལེགས། ང་ཚོ་ལ་ཕན་ཐོགས་ས་རེད་ལབ། ད་ནི་ཁ་ལག་ཟ་ནི་འགྲོ་འགྲོ་དེ་ཟ་འོང་ཁོ་ཚོ་མི་ར་ཁ་ཤས་ལེགས་འདུག་ཨ་ནི་འུ་ཚོ་ཡིན་ན་ཨ་ནི་ད་འུ་ཚོ་དེ་འདྲ་དེ་ཡིན་ན་དེ་ཅི་ཅང་ནི་མང་པོ་གོ་མ་ར། མི་མང་ཆེ་ང་ཚོ་དེ་མ་དེ་མ་ར། འུ་ཚོ་དེ་ཡིན་ན་དེ་ཨོ་པ་ནིང་རེ་ཤ་ར། སོ་འུ་ཚོ་འགྲོ་ཚེ་ན་ཨ་འདི་བི་ཌིའོ་ལྟ་གི་ཡོད་ན་བི་ཌིའོ་ཤེར་ཞུ་ཤ་ལ་ཡ་ཤ་ལ། ཨ་ནི་ད་རང་ཨ་ནི་ང་ཚོ་གཉིས་ལ་ངའི་གི་སབ་སི་ཀ་རའི་བར་ཡོད་ཀྱི་འདུག་དེ་ལི་ར་ན་ནི་ཁ་ལོ་ད། འདི་ལ་ཡོད་འདུག་ཨ་ནི་འདི་རུ་ཨ་ནི་དེ་ལི་ར་ལི་ར་ཨ་ནི་ང་ཚོ་གཉིས་སྐད་ཆ་ཤི་ར་ལི་ཨ་ནི་ཁ་ལོ་ད་ཤི་ལི་ཉིས་ད་འོ་དེ་ཁ་ར་ཚ་བས། ཨོ་ཕར། You got free. First customer སེན་ཞེས་དང་། པ་ད་ང་ཚོ་ཞེར་ཞུ་དེ་ལས་ད་སང་ཉིན་ཀ་སི་ཊ་མར་དང་ཤོས་ཕེབས་མཁན་ཞིག་འདུག་འོ་དེ་ལ་ང་ཚོ་པེ་ཤ་ལེན་གྱི་མེད་དྲང་པོ་བཤད་ར། འོ་དེ་ནས་ད་པེ་ཤ་ལེན་གྱི་མེད་ར། ཡིན་ནའི་རང་ཚོ་ད་གཏོང་མིན་ཙམ་ཞིག་འདི་བྱེད་རོགས་བྱེད་ལབ་ཡིན་པ། ང་ཚོ་ད་ཡ་ཀུ་པར་ལ་ཅིག་ད་ག་ལ་འོ་ད་ང་ཚོ་བ་ད་ཟ་ཁང་སྒོ་ཕྱེ་ནས་བོ་ནི་འགྲོ་ད། འོ་དེ་ང་ཚོ་ད་པེ་ཤ་ད་ལེན་གྱི་མེད་དེ། ཡིན་ནའི་ཁོ་རང་ད་སེམས་པ་ན་བསམ་སེམས་པ་ན་བསམ་ནས་ང་ཚོ་ཀུ་པར་ལ་ཡང་ཏིས་ཞིག་ད་གཏོང་མིན་ཙམ་ཞིག་ཕུལ་རོགས་བྱེད་ལབ་ཡིན་ད་དེ་མ་རེད། ད་ང་རང་ཚོ་མི་ཡོད་ན་ད་དང་ཤོས་ང་ཚོ་ད། ཟ་ཁང་དུ་སྒོ་ཕྱེ་ནས་ད་ཟ་ཁང་ཡིན་ན་ཚོང་ཁང་ཡིན་ན་ད་ལས་ཀ་ག་རེ་ཡིན་ན་ད་དང་ཤོས་སྒོ་ཕྱེ་ནས་ང་ཚོ་ད་དང་ཤོས་བོ་ནི་ཞིག་འདུག་འོ་དེ་ང་ཚོ་ད་ཡ་ཀུ་པར་ལ་ཕུལ་གོ་ར། འོ་དེ་རེད་ཞིག་ད། ད་ཡང་ང་ཚོ་གི་ད་ཕི་རི་ཡིན་ད་ལ་ཚ་རེད་དེ་ཡིན་ན་ད་སོ་སོ་སེམས་པ་ན་བསམ་ནས་ཡོད། ཨ་ནི་ཁྱེད་རང་གཉིས་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ནས་སྨོན་ལམ་ཅིག་རྒྱག་ནས་ང་ཚོ་ལ་ཕུལ་རོགས་བྱེད་ལབ་ཡ་རོ། འོ་དེ་ང་ཚོ་ཀུ་པར་ག་ཕུལ་བཞག་གི་རེད། ཡིན་ནའི་ང་ཚོ་ཁ་ལག་རིན་པ་དེ་སྤྲད་ད་ལ་ཁ་ལག་རིན་པ་དེ་གནང་རོགས་བྱེད་ལབ་ཡིན་མེད་ང་ཚོ་ཡ། ད་སིབ་ད་གོང་ས་ག་ཀུ་པར་ཆེད་དུ་ལ། གཏོང་མིན་ཙམ་སྒོར་མོ་10་སྤྲད་ན་ཡང་འགྲིག་རེད། 20་སྤྲད་ན་ཡང་འགྲིག་རེད། དེ་རང་ཚོ་རེད་ག་ཡ་མ་རེད། སེམས་པ་དེ་སེམས་པ་ནས་བསམ་སྨོན་ལམ་ཞིག་རྒྱག་ནས་ང་ཚོ་ལ་གནང་རོགས་བྱེད་ལབ་ཡ་རོགས། ང་ཚོ་ཡ་རང་ཚོ་ད་སེམས་པ་ན་བསམ་རྒྱུ་དེ་གི་ད་འགྲུབ་པ་ཤོག་ལབ་ནས་ང་ཚོ་གི་ཡ་ཀུ་པར་ལ་ཡ་ཕུལ་གི་ཡིན་རོགས། མ་རེད། འོ་དེ་ནི་ཚང་མ་སྐུ་ཞིག་ཕེབས་རོགས་བྱེད་ལབ་ཡིན་པ། བི་ཌིའོ་དེ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་ལ། ཨ་ནི་བེལ་ཨའི་ཀོན་དེ་དྲིལ་བུ་དེ་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལབ། ང་ཚོ་བརྙན་ཐུང་འདུག་སེ་བླུགས་པ་དང་སླེབས་རོགས། ཀམ་སེ་ཀམ་ཀྲུ་ཀྲུང་ལ་ནི་ཡོད། ཁྱེད་ཚོ་ལ་ནོ་ཊི་ཕི་ཀེ་ཤན་ཅིག་སླེབས་རོགས་འོ་ཅིག་ལབ་ཀྱི་ཡོད། ང་རང་གི་ཡོད། རང་ཚོ་ག་ཚོད་བི་ཌིའོ་མང་པོ་བལྟ་ན་ཡང་འདི་ག་ང་ཚོ་ལ་ཡང་ཡག་པོ་འདུག་ལབ་ཡིན་པ། ཚང་མ་ལབ་ཡོད། ཚང་མ་ག་བ་འདི་གི་ན་ལྕགས་པོ་བྱེད་རོགས་གྱིས། ཨ་ནི་དེ་ལ་ཕི་གི་ཡོད་ན་སྐུ་ཅིག་མ་ཚད་འདི་ཡོད་ག་ད་འདི་ཁ་ལོ་ད། ཨོ་ཊོ་མོ་སི་ད་འདི་རོ་ཁྱེད་ནི་ཡོང་རོགས་བྱེད་ལབ་ཡིན་པ། མ་ཚར་མང་པོ་འདུག་ལབ་ཡིན་པ། གནམ་གཤིས་ཚ་བོ་ར་འོ་འདུག་ལ། ཚང་མ་སྐུ་ཅིག་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་པ་སྐུ་ཅིག་ལ། ཚང་མ་ལབ་ཡོད། ཚང་མ་ག་བ་འདི་གི་ན་ལྕགས་པོ་བྱེད་རོགས་གྱིས། ནང་མི་མཉམ་པོ་འཆམ་པོ་བསྡད་རོགས་གྱིས། ཚང་མ་ན་ཚང་མའི་སྨོན་ལམ་ཡོད།